Welcome back to Deep Platform. Please subscribe. ང་རང་ཚོ་བརྙན་ཐུང་འདི་ལ་རེ་བ་གཅིག་རང་གཅིག་ཡོད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཨོ་ཡ་བརྙན་ཐུང་འདི་100%་གཟིགས་ཚར་བ་ཞིག་གནང་རོགས་ཞེས། འདི་ངའི་གི་རེ་བ་ཡིན་ལ། ང་རང་ཚོ་ཡིན་གཅིག་མིན་གཅིག་གཟིགས་ཐབས་གནང་རོགས་ཞེས། ལྷན་རྒྱས་སྐུ་ཁམས་བཟང་། ང་རྒྱ་འབྲོག་མོ་ཡིན། དེ་རིང་གི་བརྙན་ཐུང་འདི་ངས་ཁྱེད་རང་ཚོ་ལ་ཞུ་བ་བརྒྱབ་བྱས་ཡིན་གཅིག་ལྟ་རོགས་ཟེར་ཡག་གི་རྒྱུ་མཚན་ག་རེ་ཟེར་གསུངས་ན། དེ་རིང་ཁ་སང་དྲ་ཐོག་ལ་རོ་པ་བོད་རིགས་ཀྱི་བུ་མོ་སྒྲོལ་མ་ཁྱིམ་ཚང་གི་དྲག་ཤུགས་སྤེལ་བའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་བཀྲམ་ཡོང་གི་འདུག་ལ། དེ་བས་ཀྱང་བརྙན་ཐུང་མང་པོ་ལ་བཏོན་ཡོང་གི་འདུག་མང་པོ་ཅིག་གིས་མཐོང་ཡོད་ཤག་རེད། ཁ་ཤས་ཀྱིས་མཐོང་ཡོད་ཤག་མ་རེད། ད་ཁྱོ་ག་བྱོལ་སོང་ཟེར་འདི་ག་རེ་བྱེད་ཀྱི་འདུག་གས་ཟེར་སོང་ན། སོ་སོའི་ཨ་ཅེ་ཐེར་འདོན་ཁང་ནང་གཏོར་ཡག་ད་ག་ནང་བཞིན་གྱི་འོ་ཡ་ཨ་ཅེ་གཏོར་བྱས་གཟི་བརྗིད་ཡིན་པའི་རྣམ་པ་འདྲ་བྱས་བྱས་སྐད་ཆ་བཤད་དུས་ཙམ་པ་རེད་པ། ཨ་ཅེ་ཟེར་དུས་དེ་འདྲས་ཚད་ཡོད་རེད། ག་ཚོད་གཏོར་ནའི་བུད་འགྲོ་གི་མ་རེད་ཟེར་ཡ། ད་ག་ནང་བཞིན་གྱི་འོ་ཡ་ཨ་ནི་ག་ཚོད་གཏོར་གཏོར་རེད་ཟེར་ཡ་དེ་འདྲས། འོ་ཡ་ད་ག་ནང་བཞིན་གྱི་འོ་ཡ་ཨ་ནི་ད་ཞུས་པས་ཟེར་ཙམ་པ་ཞུས་པ་ཡིན་ད་རེད་པ། ཞུས་པ་ཡིན་ད་ཞུ་དགོས་བྱུང་ཟེར་མཁན་དེ་འདྲས་ཀྱི་སྐད་ཆ་བཤད་རྗེས། འོ་ཡ་ད་ད་ལྟ་དྲ་ཐོག་ལ་སྒྲོལ་མའི་ཆེད་དུ་སྐད་ཆ་བཤད་མཁན་ལས་ཁ་ཤས་ཐོན་པ་རེད། ད་དེ་རིང་བརྙན་ཐུང་དེ་འདྲ་ཞིག་བཟོ་ཡག་གི་རྒྱུ་མཚན་ག་རེ་ཟེར་སོང་ན། འོ་ཡ་སྒྲོལ་མའི་གི་གནས་ཚུལ་འདི་འོ་ཡ་སྒྲོལ་མ་ཙམ་མ་ཡིན་པ་ང་ཚོའི་གི་ད་གཞི་རིམ་མང་ཚོགས་ཁྲོད་ལ་ཡིན་ན་འདྲ། ད་ག་ནང་བཞིན་གྱི་སྤྱི་ཚོགས་འཚོ་བའི་ཁྲོད་ལ་ཡི་བུད་མེད་འདི་འདྲས་ཧ་ཅང་གི་མང་པོ་རེད། བྱས་ཙང་བརྙན་ཐུང་འདི་བཟོས་པ་ཡིན་ལ། ད་སྒྲོལ་མའི་ངོས་ནས་བཤད་སོང་ན་སྤྱིའི་ཆ་ནས་ད་ཡོད་ཀྱི་རེད་པ། སྟོན་བཞག་རྒྱུ་འདི་ང་བལྟས་སོང་ན། འོ་ཡ་ཨ་ནི་སྒྲོལ་མའི་ངོས་ནས་བཤད་སོང་ན་རེད་པ། ད་ང་ཚོ་བོད་རིགས་ཀྱི་བུ་མོ་བྱས་ཡིན་ནའི་ལས་ཀན་སུའུ་ལ་རེད་པ་མནའ་མ་ལེན་རྒྱུ་དེ་འདྲས་ཞེ་དྲག་ཤག་ཡིན་ནའི་ལས་ང་ཚོ་གི་ཀན་སུའུ་མནའ་མ་ལེན་པའི་བརྒྱུད་རིམ་ཁྲོད་ལ་ད་དུང་མོ་རང་གི་སྤྱིའི་ཆ་ནས་ཅིག་རྒྱ་སྐད་ཡག་པོ་ཞེ་པོ་ཅིག་མ་ཤེས་པའི་རྣམ་པ་ར་ཞིག་འདུག་ལ། དེ་བས་ཀྱང་འོ་ཡ་ག་རེ་འདུག་གས་ཟེར་སོང་ན། ཅིག་ང་ཚོའི་གི་ད་བསམ་མནོའི་གི་འདུ་ཤེས་ཟེར་ནའི་འདྲ། འདི་མི་གཞན་དག་ལས་ཚེ་ཞན་པའི་རྣམ་འགྱུར་ར་ཞིག་ཡོང་གི་འདུག་རྒྱུ་མཚན་ག་རེ་ཟེར་སོང་ན། ད་མོ་རང་མིག་གི་ལྟ་སྟངས་ཡིན་ན་འདྲ། མོ་རང་གི་ཐེར་འདོན་ནང་ལོགས་ཡིན་ན་བརྙན་ཐུང་ནང་ཐོན་དུས་ཙམ་པ་མོ་རང་གི་གདོང་ལ་རྨ་རྗེས་ཡོད་པ། མོ་རང་གི་མིག་སྐྲངས་པ། ལྷག་པར་དུ་ཐེར་འདོན་བྱེད་ཀྱི་བྱེད་ཀྱི་རེད་པ། ཁྱོ་ག་འདི་གི་རེད་པ། བག་ས་བག་ལེབ། བག་ལེབ་དེ་འདྲས་ང་ཚོ་གི་སྦྲང་རྩི་ནང་འདྲེས་བྱས་ཁ་ལ་སྤྲད་དུས་ཙམ་པ། ད་མོ་རང་ཐེངས་མ་དང་པོ་ཟས། དེ་ནས་ཐེངས་མ་གཉིས་པ་གསུམ་པ་སྤྲད་དུས་མོ་རང་ལས་སུ་ད་ཅིག་ཟ་འདོད་མེད་པའི་རྣམ་འགྱུར་རེ་བསྟན་དུས་ཙམ་པ། ཁྱོ་ག་དེ་ལམ་སང་འོ་ཡ་ཐེར་འདོན་བྱེད་བཞིན་པའི་གི་ཤེལ་མིག་དེ་དེ་འདྲས་སུ་བཀག་བྱས། འོ་ཡ་ཨ་ནི་སྒྲོལ་མ་གཏོར་གི་འདུག་ག་ལ། གཏོར་གི་ཡོད་པ་ག་འདྲས་མཐོང་གི་འདུག་གས་ཟེར་སོང་ན། མ་གཞི་ལག་པས་བཀབ་ཡོད་རེད། མཐོང་གི་ཐད་ཀར་མཐོང་གི་མ་རེད། དེ་ལ་ཡིན་ནའི་སྒྲོལ་མས་སྐད་རྒྱབ་གི་འདུག་ག་ངུ་གི་འདུག་ག་ལ། འོ་དེ་འདྲས་ཡིན་དུས་ཙམ་པ་ཐད་ཀར་དེ་འདྲས་གཏོར་མཁན། ད་དུང་ལ་ཁོས་ཐེར་འདོན་བྱས་བྱས་རེད་པ། འོ་ཡ་མིས་རང་གཏོར་བས་ཟེར་ཙམ་པ་གཏོར་བ་ཡིན་ཟེར་ཡག་གི་ཁས་ལེན་ཡག་དེ་འདྲས། ལྷག་པར་དུ་ག་རེ་ཟེར་སོང་ན། འོ་ཡ་ཨ་ནི་ཐེར་འདོན་བྱས་པའི་བརྒྱུད་རིམ་ཁྲོད་ལ་བུ་མོ་གཞན་དག་ཞིག་འདུག་ག་འདི་མཉམ་པོ། དེ་ཡིན་དུས་ཙམ་པ་ཨ་ནི་རྒྱ་མོ་ཞིག་འདུག་ག་དེ་འདྲས་ཡིན་དུས་ཙམ་པ་ཨ་ནི་བོད་རིགས་ཀྱི་བུ་མོ་ཨ་ཅག་ཅིག་གིས་འདི་སྐད་ཆ་དྲིས་བྱས་སྒྲོལ་མ་ལ། འོ་ཡ་ཨ་ནི་རང་འཁྲིས་ཀྱི་བུ་མོ་འདི་སུ་རེད་པས་ཟེར་ཙམ་པ་སྒྲོལ་མས་ཨ་འདྲས་གད་མོ་ཤོར་བྱས་ག་རེ་ཟེར་སོང་ཟེར་སོང་ན། འདི་ངའི་ཁྱོ་གའི་དགའ་རོགས་རེད། དངོས་གནས་སྐད་ཆ་འདི་གོ་དུས་ཙམ་པ་ང་དང་སྣ་ཁུག་སྐོར་པའི་ཚབ་ཤ་རྒྱབ་མཁན་དེ་འདྲས་ཀྱི་རྣམ་པ་ཡོང་གི་འདུག་ད་ང་ཚོའི་གི་བོད་རིགས་ཀྱི་བུ་མོ་ཅིག་རེད་པ། ས་མཐོ་པོ་དེ་བར་སླེབས་བྱས་ད་དེ་འདྲས་ཀྱི་དམྱལ་བ་མྱང་དགོས་ཡག་གི་རྒྱུ་མཚན་རེ་ཞིག་ག་རེ་ཡིན་ན་ལ། ད་ང་རང་ཚོའི་གི་ཡིན་གཅིག་མིན་གཅིག་ག་རེ་བྱེད་དགོས་རེད་པས་ཟེར། སྒྲོལ་མའི་ཆེད་དུ་སྐད་ཆ་མང་ཙམ་བཤད་དགོས་ཀྱི་རེད། ད་དེ་རིང་ང་ཚོ་བརྙན་ཐུང་འདི་བཟོ་ཡག་གི་རྒྱུ་མཚན་གཙོ་བོ་རེ་ཞིག་རེད་པ། འོ་ཡ་ནང་དོན་དང་པོ་འདི་ག་རེ་ཡིན་པ་ཟེར་སོང་ན། འོ་ཡ་ང་ཚོ་དེ་བས་ཀྱང་མང་བའི་གི་སྒྲོལ་མའི་ཆེད་དུ་སྐད་ཆ་བཤད་པ་ལ་བརྟེན་བྱས་འབྲེལ་ཡོད་ཚན་པས་རེད་པ། སྒྲོལ་མའི་གི་གནས་ཚུལ་འདི་འོ་ཡ་བདེན་རྫུན་དབྱེ་བ་ཕྱེ་བྱས་དྲང་པོའི་གི་ཁྲིམས་ཀྱི་ཐག་གཅོད་ཅིག་ཡོད་ན་བསམ་གྱི་འདུག་དེའི་རེ་ཞུ་ཡིན། དེ་ནས་གཉིས་པ་དེ་ག་རེ་ཟེར་སོང་ན། འོ་ཡ་ང་རང་ཚོའི་གི་ཡིན་གཅིག་མིན་གཅིག་དེ་བས་ཀྱང་མང་བའི་མིས་སྒྲོལ་མའི་ཆེད་དུ་སྐད་ཆ་བཤད་དགོས་པ་ལ། ཁྱེད་རང་ཚོས་ཡིན་གཅིག་མིན་གཅིག་བརྙན་ཐུང་འདི་ལ་བརྒྱུད་སྐུར་点赞转发评论གང་མང་མང་ཞིག་གནང་རོགས་བྱེད། གལ་སྲིད་རྒྱ་ཡིག་མཁྱེན་པ་འདི་འདྲ་ཡོད་ན་ནི་དབུས་སྒྲོལ་མ་发声ཟེར་དེ་འདྲ་བྲིས་ན་འགྲིག་པ་བྱུང་སོང་ང་ལ། གལ་སྲིད་རྒྱ་ཡིག་མཁྱེན་གྱི་མེད་ན་ཨང་ཀི་དྲུག་པ་བརྒྱད་པ་ག་རེ་སྐྱོན་ནའི་ལས་གང་ལྟར་གང་མང་མང་ཞིག་སྐྱོན་དང་། དེ་བས་ཀྱང་མང་བའི་མིས་མཐོང་འགྲོ་གི་རེད། མཐོང་སོང་ན་ག་རེ་ཟེར་ཟིན། གཅིག་ནས་ཡིན་སོང་ན་འབྲེལ་ཡོད་ཚན་པས་ཀྱིས་མཐོང་འགྲོ་གི་རེད། གཉིས་ནས་ཡིན་སོང་ན་ང་ཚོ་སྤྱི་ཚོགས་སྤྱི་ཡོངས་ཀྱིས་སྒྲོལ་མའི་ཆེད་དུ་སྐད་བཤད་ཐུབ་ཀྱི་རེད། དེ་འདྲ་ཡིན་སོང་ན་སྒྲོལ་མ་ལ་འོ་ཡ་ཨ་ནི་ཁྲིམས་ཀྱི་འོ་ཡ་དྲང་བདེན་གྱི་ཐག་གཅོད་བྱེད་ཐུབ་ཡ་ཅིག་དང་། སྒྲོལ་མ་ད་ལྟ་དམྱལ་བའི་གི་ཁྱིམ་ཚང་འདིའི་ནང་ལོགས་ནས་ཐོན་ཐུབ་ཡ་གི་རེ་བ་ཞིག་ཡོད་རེད། དེ་འདི་ཙམ་པ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དེ་ཞིག་གནང་རོགས་བྱེད། དེ་ནས་གསུམ་པ་དེ་གནས་ཚུལ་དེ་བརྒྱུད་བྱས་ང་རང་ལ་ཞུ་འདོད་པ་གཉིས་ཤིག་བྱུང་སོང་། ད་ངའི་ངོས་ནས་བཤད་ན་ད་ལྟ་བར་དུ་བུད་མེད་བདེ་ཐང་གི་ལས་ཀ་དང་བུད་མེད་ཀྱི་འོ་ཡ་འབྲེལ་ཡོད་ལས་ཀ་བྱས་བྱས་ལོ་9་ཏག་ཏག་ཕྱིན་སོང་། དེའི་བརྒྱུད་རིམ་ཁྲོད་ལ་སྒྲོལ་མ་ནང་བཞིན་གྱི་རེད་པ། སྒྲོལ་མ་མ་གཞི་དེ་རིང་དྲ་ཐོག་ལ་བཏོན་པ་རེད། མི་ཆ་ཚང་གིས་མཐོང་བ་རེད། འོ་ཡ་ཨ་ཙི་སྙིང་རྗེ་རེད་པ། ཡིན་རེད་བསམ་མནོ་བཏང་མཁན་མང་པོ་ཞེ་པོ་ཅིག་བྱུང་བ་རེད། ཡིན་ནའི་ལས་དོན་དངོས་འཚོ་བའི་ཁྲོད་ལ་ཁང་ཆུང་གྲུ་བཞིའི་ནང་ལོགས་ཡ་འོ་ཡ་ལུས་སེམས་གཉིས་ཀྱི་སྡུག་པོ་མྱངས་མཁན་གྱི་བུད་མེད་གྲངས་ལས་འདས་པ་རེད། ལྷག་པར་དུ་ང་མཚན་སྙན་གཅིག་པོ་ལ་ཨ་ལས་རེད་པ། འོ་ཡ་རྒྱ་མ་1000་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་ང་རང་ཚོའི་གི་འོ་ཡ་དེ་རིང་བརྙན་ཐུང་འདི་བཟོས་རྗེས། འོ་ཡ་དང་པོ་བཤད་ཞུ་འདོད་པ་དེ་ག་རེ་ཟེར་ན། ཁྱིམ་ཚང་དྲག་སྤྱོད་ཟེར་ཡ་ཞིག་འདུག་ག་ལ། 家庭暴力ཟེར་ཡ་ཞིག་འདི་ང་ཚོ་མི་སྒེར་གྱི་དོན་དག་མ་རེད་ལ། དེ་བས་ཀྱང་ཁྱིམ་ཚང་གཅིག་པོ་གི་དོན་དག་མ་རེད། འདི་སྤྱི་ཚོགས་ཀྱི་དོན་དག་རེད་ལ། དེ་བས་ཀྱང་མི་གཅིག་གི་འོ་ཡ་ཚེ་སྲོག་གི་བདེ་ཐང་དང་ལུས་པོའི་བདེ་ཐང་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཙམ་པ་འབྲེལ་ཡོད་ཚན་པས་འདི་ལ་དོ་ནན་གྱི་ཐག་གཅོད་དང་། ད་ག་ནང་བཞིན་གྱི་འདི་གནས་ཚུལ་ཆུང་ཐོག་ནས་གཉའ་བཅག་ཐུབ་པའི་རེ་བ་ཞེ་པོ་ཅིག་ཞུ་གི་ཡོད། རྒྱུ་མཚན་ག་རེ་ཟེར་སོང་ན། ད་བར་འོ་ཡ་ཨ་ནི་ང་ཚོ་ང་མཚན་སྙན་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ད་ལྟ་གསར་འགྱུར་ནང་མཐོང་བསྡད་པ་བུ་མོ་མང་པོ་ཞིག་འོ་ཡ་ཁྱིམ་ཚང་དྲག་ཤུགས་ཀྱི་རྐྱེན་པས་སྲོག་ཤོར་མཁན་གྲངས་ལས་འདས་པ་རེད་ལ། དབང་པོ་སྐྱོན་ཅན་ཆགས་རྒྱུ་ལས་ཆོག་ཏུ་ཡོད་རེད། འདི་གས་ཆ་ཚང་གི་སྐད་ཆ་བཤད་ཡོང་དུས་ཙམ་པ་འདི་སྔོན་ལ་འབྲེལ་ཡོད་ཚན་པ་འཚོལ་དུས་ཙམ་པ་ཁྱིམ་ཚང་གནས་ཚུལ་རེད། འོ་ཡ་ཨ་ནི་བཞག་གི་འདུག་ཟེར་མཁན་མང་པོ་ཞེ་པོ་ཅིག་འདུག་ག་ལ། ད་འོ་ན། ཁྱིམ་ཚང་དྲག་ཤུགས་ཟེར། ཁྱིམ་ཚང་འདི་སྡོམ་དུས་ཙམ་པ་ཨ་ནི་འདི་ར་སྒེར་གྱི་དོན་དག་དང་གནས་ཚུལ་ཆུང་ངུ་ཆུང་ངུ་བཟའ་ཚང་གི་འཐབ་རྩོད་སོར་གཅིག་ལ་བརྩི་ཡ་རྒྱུ་མཚན་ག་རེ་ཡིན་ན་ལ། ལག་པ་བཀྱགས་པའི་གཞུག་གུ་ཚེ་སྲོག་ལ་ཉེན་ཁ་ཡོད་རེད། ལག་པ་བཀྱགས་པའི་གཞུག་གུ་ལུས་པོའི་བདེ་ཐང་ལ་ཉེན་ཁ་ཡོད་རེད། བྱས་ཙང་ཡིན་གཅིག་མིན་གཅིག་དོ་ནན་གྱི་ཐག་གཅོད་བྱེད་ཡ་གི་རེ་བ་ཡོད། ཡིན་གཅིག་མིན་གཅིག་གནས་ཚུལ་ཆེན་པོ་ཆགས་དུས་མ་གཞི་ཐག་གཅོད་མ་བྱེད་ཡ་རྒྱུ་མཚན་ག་རེ་ཡིན་ན་ལ། ཨོ་ཡ་དེ་ཡིན་དུས་ཙམ་པ་འབྲེལ་ཡོད་ཀྱི་ཚན་པ་ལ་རེ་ཞུ་རང་ཞུ་གི་ཡོད་དེ། དེ་ནས་ཨོ་ཡ་ང་རང་ཚོ་དཔེ་ཆ་བཞག་ན། ཨོ་ཡ་ང་ཚོའི་གི་བོད་ཀྱི་བུ་མོ་ཡང་ལྷ་མོ་ཟེར་མཁན་དེ་ཨོ་ཡ་སོ་སོའི་ཁྱོ་གས་རེད་པ། སྔོན་མ་གཏོར་དང་མ་གཏོར་གཏོར་བྱས་འུ་ཐུག་བྱས་ལོགས་ཀ་བྱེད་དུས་ཙམ་པ་ལོགས་ཀ་བྱས་བྱས་ད་དུང་ལས་ཡིད་མ་ཚིམ་པ་མོ་རང་མེ་སྲེག་བཏང་བྱས་བསད་པ་ཡིན་པ་ལ། ད་ག་ནང་བཞིན་གྱི་ད་ལྟ་ཞའོ་ཤེས། ཨོ་ཡ་ང་ཚོ་ཁྲིན་ཏུའུ་གི་བུ་མོ་ཞའོ་ཤེས་ཟེར་མཁན་དེ་ཨོ་ཡ་ཁྱོ་གས་གཏོར་དང་མ་གཏོར་གཏོར་བྱས་ཨོ་ཡ་ད་ད་ལྟ་མི་ཚེ་གཅིག་དབང་པོ་སྐྱོན་ཅན་ཆགས་ཡོད་པ་ལ། ཨོ་ཡ་ཨ་ནི་དཔེ་གྲོད་ཁོག་དང་མགོ་ནས་གཞུག་བར་དུ་རལ་ཡོད་པ་ལ། ཨོ་དེ་འདྲ་ཡིན་དུས་ཙམ་པ་ཡང་སྙིང་གནས་ཚུལ་ཆེན་པོ་ཆགས་དུས་མ་ཞིག་ཐག་གཅོད་མ་བྱེད་ཡག་གི་རྒྱུ་མཚན་ག་རེ་ཡིན་མིན་དེ་ལ་བསམ་བློ་ངེས་ཅན་ཅིག་བཏང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་དེ་ནས་ང་རང་ཚོའི་གི་ཞུ་འདོད་པ་གཉིས་པ་དེ་ག་རེ་བྱུང་སོང་ཟེར་ན། བུ་མོ་ལྷན་རྒྱས། བུད་མེད་ལྷན་རྒྱས། ཨོ་ཡ་ཁྱེད་རང་གལ་སྲིད་སྟབས་མ་ལེགས་པ་བྱས་བྱས་ཁྱིམ་ཚང་དྲག་སྤྱོད་ཀྱི་གནས་ཚུལ་ཕོག་བསྡད་ཡོད་ན་ཡིན་གཅིག་མིན་གཅིག་བློ་སྟོབས་ཆེར་སྐྱེད་ཀྱིས་ཨོ་ཡ་ཡར་ལངས་བྱས་བཤད་རོགས་གྱིས། ཡར་ལངས་བྱས་ཁྱིམ་ཚང་དྲག་སྤྱོད་ལ་མིན་ལབ་རོགས་གྱིས། ཨོ་ཡ་ཨ་ཙི་རེད་པ། སྤུ་གུའི་ཆེད་དུ་རྒན་གོག་གདོང་ལ་གཏད་བྱས། ཨོ་དེ་འདྲས་བྱས་བྱས་རང་གི་བསམ་ཤེས་རྐྱང་རྐྱང་བྱེད་ཀྱི་བསྡད་ན་དངོས་གནས་བསྒྱུར་བཅོས་གཏང་གི་རེད་པས། ཁག་པོ་ཁག་པོ་རེད། ཁྱིམ་ཚང་དྲག་སྤྱོད་ཟེར་མཁན་འདི་ཨོ་ཡ་ཐེངས་མ་དང་པོ་ཡོད་ན་གཉིས་པ་གསུམ་པ་ཡོད་ཡོད་པ་རེད། བྱས་ཙང་ཡིན་གཅིག་མིན་གཅིག་བློ་སྟོབས་ཆེར་སྐྱེད་ཀྱིས་ཡར་ལངས་བྱས་ཁྱིམ་ཚང་དྲག་སྤྱོད་ལ་མིན་ཟེར་ཡ་དང་སོ་སོའི་གི་ཁེ་དབང་ལ་སྲུང་སྐྱོབ་བྱེད་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད། འདི་རེ་འབོད་ཞུ་གི་ཡོད། རེ་ཞུ་ཞུ་གི་ཡོད། བུད་མེད་ཆ་ཚང་གིས་འདིའི་འདུ་ཤེས་འདི་ཡོད་པ་གནང་རོགས་གྱིས། ཁྱེད་རང་གིས་ཐེངས་མ་གཅིག་གྱིས་གཉིས་གྱིས་གསུམ་གྱིས་ཉི་མ་གཅིག་རང་བསད་ན་ག་རེ་བྱེད་མཁན་ཡིན་པ་ལ། དེ་ཙམ་པ་ཡིན་གཅིག་མིན་གཅིག་འདིའི་ཐོག་ལ་ཡང་ཨ་ནི་འདུ་ཤེས་ཤིག་དགོས་ཀྱི་འདུག་ལ། ད་དེ་ནས་ང་ཚོ་བརྙན་ཐུང་སྤྱི་ཡོངས་འདི་འདྲས་བཟོས་རྗེས་ངའི་རེ་བ་དེ་གིན་ནས་ཞུས་པ་ཡིན། ཡིན་གཅིག་མིན་གཅིག་ཁྱེད་རང་ཚོའི་གི་བརྒྱུད་སྐུར་དེ་ཚོ་མགྲོན་པ་ཕིང་ལུང་གང་མང་མང་ཞིག་གནང་རོགས་ཞེས། དེ་བས་ཀྱང་མང་བའི་གི་མིས་མཐོང་ན་དེ་བས་ཀྱང་མང་བའི་མི་ལ་ཁྱིམ་ཚང་དྲག་སྤྱོད་ལ་དོ་ཁུར་སླེབས་ཀྱི་རེད་ལ། དེ་བས་ཀྱང་སྒྲོལ་མ་ལ་དོ་ཁུར་སླེབས་ཀྱི་རེད། དེ་ཙམ་པ་ཁྱེད་རང་ཚོ་ཡིན་གཅིག་བརྒྱུད་སྐུར་གང་མང་ཞིག་གནང་རོགས་བྱེད་ལ། Thanks for watching.